བཀྲ་ཤིས་བདེ་ལེགས། ང་གཡུ་སྒྲོན་ཡིན། ད་རིང་གི་ང་ཚོ་བོ་བིན་ཀེས་དེ་བོ་བིན་ཐི་རེཌ་ཝའིན་ཌིང་ལབ་དེ་ང་ཚོ་གི་ད་རེས་ལབ་པའི་བོ་བིན་ཀེས་ག་སྐུད་པ་ག་འདྲ་བླུགས་ར། འདི་ང་ཚོ་སི་ད་འདི་ཡང་ད་མ་ཤིན་འདི་བླུགས་ས་དེ་འདི་འདྲ་རུ་བྱེད་རེད་ར། བོ་བིན་ད་ཀེས་ལབ་རེད། འདི་སྐུད་པ་དེ་ཁྱོད་རང་གི་ཕ་གི་སེར་པོ་དེ་བརྒྱུད་འདུག་ཨ། འདི་ནི་ང་ཚོ་གི་བླུགས་ཡ་རེད། ད་འདི་ཡང་ད་དཀར་པོ་འདི་བརྒྱུད་ཡོད་དེ་ནང་ལོགས་ལ་སེར་པོ་བླུགས་ཡ་ཡིན་ད། འདི་སྒང་འདི་གཏུབ་ར་ཟུར་གཉིས་དེ། ཟུར་དེ་ཀཊ་བྱས། ཨ་ནི་ང་ཚོ་སྐུད་པ་འདི་ཚུར་ཡར་འཐེན། ཨ་ནི་སྐུད་པ་ནམ་རྒྱུན་བླུགས་ས་ཅིག་རང་འདི་རང་རང་འཇགས་འཐེན། སྐུད་པ་བོ་བིན་འདི་ག་འདྲའི་ནམ་ད་གིན་སྔོན་ལ་ག་འདྲའི་བྱས་ནས་སྐོར་ར་རྒྱག་ཤག་གོམ་པ་སྐོར་ར་འགྲོ་རྒྱག་འདུག་ཚུར། ཚུར་པ་རྒན་ཚུར་རྒྱག་རོགས་བྱེད་ར། འདི་ཚུར་རྒྱག་རོགས་བྱེད། གོམ་པ་སྐོར་ར་བྱེད་སོང་གི། འདི་ནས་ནི་ང་ཚོ་གི་ད་སྐོར་ར་རྒྱག་ཚར་བ་རྗེས་ལ་འདི་ཟིན་ཐུབ་འདུག་བསམ་ན་ར་སྐོར་ར། འདི་ཁ་ཕྱོགས་འདི་ག་ཡར་རྒྱག་འོ་འདུག་མར་རྒྱག་འོ་འདུག་འདི་ཌའི་རེག་ཤན་ཁྱོད་རང་ཚོ་ག་འདྲ་བཟོ་ད་ག་འདྲ་འདི་སྐོར་ར་རྒྱག་འདི་བོ་ལྟ་རོགས་བྱེད་ར། འདི་ཚུར་རྒྱག་འདི་གོ་འདི་ནས་ཚུར་འདི་ཡིན་ན་མ་ཤིན་འདི་གོམ་པ་སྐོར་ར་ཚུར་འདྲ་རྒྱག་གི་འདུག་ཨ། གོམ་པ་སྐོར་ར་འགྲོ་རྒྱག་གི་རེད། འདི་ཁྱོད་རང་ཚོ་གི་གོམ་པ་སྐོར་ར་འདི་ཚུར་རྒྱག་ཡ་ལ་རྐང་པ་མནན་གྱི་ར། ང་ཚོ་གི་མ་ཤིན་གྱི་མ་ཤིན་ནི་ཁ་འདི་ད་ང་ཚོ་གི་མ་ཤིན་ཁོ་རང་གི་རྐང་པ་འདི་ཡོད། ག་འདྲ་འགྲོ་ཞིག་ཡར་བཀྱག་ར་ཡར་བཀྱག་བ་ཁབ་འདི་ད་མ་ཐུག་པ་བྱས་ཡར་བཀྱག་རོགས་བྱེད་ར། ཡར་བཀྱག་ནས་ཨ་ནི་འདི་བཏང་ན་ར། ཨ་ནི་བ་ལ་བོ་བིན་ཀེས་བ་སྟོང་པ་བཞག་འདི་ཁབ་མ་ཆག་ཡ་ད་ཨ་ནི་དེ་མ་ཤིན་བ་ཁ་དེ་ཚོ་འཕྲོ་བརླག་མ་འགྲོ་ཡོད་ར། ཨ་ནི་འོ་འདི་གི་འདི་པྲེ་ཤར་གི་རྐང་པ་འཁོར་ལོ་ད་འཁོར་ལོ་ལ་ནི་རྐང་པ་མནན་དུས་བ་ཁོ་རང་སྐོར་ར་ཤུགས་ཆེན་པོ་ཐེབས་དུས་འདི་བརྡབ་གི་འདི་འདར་གི་མ་རེད་ར། ད་ང་ཚོ་བོ་བིན་ཀེས་དེ་ག་འདྲ་བྱས་ནས་བླུག་དགོས་ཡོད་མེད་ཅིག་དེ་ང་ཚོ་ད་རྐང་པ་དེ་ནས་བླུག་དེ་ལ་ཅུ་རི་ཞིག་འགྲིམ་རེ་རེད། དེ་ཟུར་ལ་ཅུ་རི་འགྲིམ་ས་ཆོར། འོ་དེ་ཟུར་ནས་འདི་བླུག་ཡ་ཡོད་ར། ནི་མ་བླུག་ནས་འདི་རང་སྐོར་ར་རྒྱག་བཞག་འདི་ཟེར། འདི་སྐུད་པ་ཡི་ཁོ་རང་སྐོར་ར་ཏག་ཏག་རྒྱག་ལ། ཁོ་རང་ཌའི་རེག་ཤན་སྐོར་ར་ཏག་ཏག་རྒྱག་རེད། འདི་ཁོ་རང་སྐོར་ར་ཏག་ཏག་འཁོར་དགོས་རེད་ར། འདི་ཚུར་གོམ་པ་སྐོར་ར་འཁོར་དགོས་འདུག་འདི་འདི་བོ་བིན་ཀེས་དེ་ཏག་ཏག་ཚད་དེ་ཏག་ཏག་བཞག་རོགས་བྱེད། འདི་ནང་ལོགས་བླུག་དུས་བ་དུ་ལས་སླ་པོ་ཕྱིན་བཟོས་འགྲོ་བྱེད་མི་འདི་བོ་བིན་ཀེས་ནང་ལས་སླ་པོ་འགྲོ་བཟོས་བྱས། འདི་ནང་ལོགས་བེད་ཁང་ན་ཕྱི་ལོགས་ཨོ་ཝར་ཆགས་ན་འཛུལ་ཡས་དྲག་པོ་བྱས། ཨ་ནི་མ་ཁག་པོ་བྱས། འདི་ག་ལ་སྐུད་པ་དེ་མ་ཐོན་དུས་ཁག་པོ་ཆེ་བོ་རེད། ཨ་ནི་འོ་འདི་བྱས་ནས་ང་ཚོ་གི་བོ་བིན་ཀེས་དེ་ལྷོད་ལྷོད་བྱས་ནས་མ་ཐོན་དུས་སྨུ་ཕྱིན་ཐོན་ཡོད་དགོས་ཡ། ལྷོད་ལྷོད་བྱས་ནས། འདི་གི་ཨ་ནི་བ་སྐུད་པ་དེ་ཚོ་དེ་ཆད་མ་རེད། ཆད་མ་རེད་ར། ད་ང་ཚོ་གི་འདི་སྐུད་པ་འདི་སའིཌ་ལ་ཀཊ་བྱས་ཡོད་རེད། འོ་འདི་དང་པོ་བླུག་འདི་སྒང་ལ་ཨི་ཏོ་མིག་འགྲོ་བྱེད་རང་འདི་ནང་ལོགས་ཟུར་དེ་ཀཊ་དེ་ནས་ཡར་བསྒྱུར་ནས་འགྲོ་ནང་ལོགས་དེ་བླུག་རོགས་བྱེད་ར། འདི་ནང་ལོགས་ང་ཚོ་བོ་བིན་ཀེས་ག་འདྲས་བླུག་ཡོད་སོ་སོ་སོ་ནས་ནང་ལོགས་བླུག་རོགས་བྱེད། ད་ཡར་བཀྱག་ནས་བླུག་ནས་རེད། ཧ་མ་གོ་ཚོ་ཡར་བར་ནས་བླུག་བྱེད་ནས་འགྲིག་ཨ་ནི་ང་ཚོ་རྐང་པ་པེ་ཌལ་འདྲ་བྱས་མནན་དུས་ག་དུས་ར། ཨ་ནི་ཁོ་རང་དར་དར་དར་ལ་ནི་སྐོར་ར་རྒྱག་དུས་ར། ཨ་ནི་ཁོ་རང་འཁོར་འགྲོ་རེད། ཨ་ནི་ཡིན་ནའི་འདི་ད་ཚད་ཅིག་ཡོད་ར། ང་ཚོ་གི་ཟུར་ལ་སྤིཌ་དེ་དེ་སྤར་རོགས་བྱེད། བོ་བིན་ཀེས་རྒྱག་དུས་སྤིཌ་དེ་མ་སྤར་ན་ཡང་ཉུང་ཉུང་བྱས་ན་ཨ་ནི་སྐོར་ར་རྒྱག་ཁག་པོ་ཡོད་རེད། ནམ་རྒྱུན་རྩེད་མོ་དེ་ཉུང་ཉུང་བྱས་ན་འགྲིག་སྤིཌ། ཨ་ནི་ཡང་འདི་བོ་བིན་ཀེས་ལ་དེ་ནམ་བར་དེ་མང་བཞག་ན་10་ལས་ཡར་བཞག་ན་འགྲིག་ས་རེད་ར། རྩེད་མོ་དུས་ཁྱོད་རང་10་ལས་མར་བཞག་ན་འགྲིག་རེད། 40་བར་དུ་ཡོད་རེད་ཡོད་ད་ར། ཨོ་ཁེ། ཨ་ནི་ང་ཚོས་འདི་ཚོ་གཉིས་དེ་བྲིས་ཚར་རེད། ད་གིན་དཀར་པོ་འདུག་ཨ། ད་སེར་པོ་གཉིས་འདུག་ཨ། ད་གིན་སེར་པོ་གཅིག